ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་བློ་གྲོས། ད་ད་རིང་བརྙན་ཐུང་ཅིག་བཟོ་ཡས་ཀྱི་དེ་འདྲ་ར་ཆགས་སོང་། དེ་བཟོ་དགོས་དོན་དེ་གཙོ་བོ་དེ་ད་རེས་ཅིག་ཀལ་གྷི་རི་མི་མང་ལ་ཡ་ཅིག་ཡང་གསལ་བསྒྲགས་ཅིག་བཏང་ཐུབ་ན་བསམ་སོང་། དེ་ཡང་ཅིག་ང་རང་ཚོ་ད་ལྟ་ཉེ་བའི་དུས་ལ་ཡ་ཨ་ནི་སྤྱི་ཟླ་10པའི་ཏ་རིག་19ལ་ཡ་གཟའ་སྤེན་པ་ཡིན་ས་ཡོད། དེ་ལ་ཡ་ཨ་ནི་གོང་ས་མཆོག་ཨ་ནི་ཨ་རིའི་གསེར་གྱི་རྟགས་མ་གཟེངས་རྟགས་ཐོབ་པའི་དུས་ཆེན་དེ་མཛད་སྒོ་གོ་སྒྲིག་གནང་མཁན་དེ་ཨ་ནི་ང་རང་ཚོ་ཀལ་གྷི་རི་ཕ་མའི་ཚོགས་ཆུང་ངོས་ནས་གནང་གི་ཡོད་ས་རེད། སློབ་གྲྭ་དང་མཉམ་དུ་བྱས་ནས། དེ་ཡིན་དུས་ཙམ་པ་ནས་ཨ་ནི་ས་ཆ་དེ་ད་ལྟ་སའུ་ཐི་ཝེསི་གི་རོ་སི་ཁེ་རོལ་གྱི་ཚོགས་ཁང་ལ་ཆགས་ཀྱི་ཡོད་ས་རེད། དེ་ལ་ཨ་ནི་ཕ་མ་ཚོགས་ཆུང་དང་བཅས་ད་སློབ་གྲྭ་ཚོ་གི་སྤུ་གུ་ཚོ་གི་ད་ཅིག་ག་རེ་ཟེར་དགོས་རེད། ད་ཅིག་གི་སྤུ་གུ་ཚོ་ལ་ཡ་དངུལ་ཅིག་གི་ད་གཟའ་སྤེན་པ་ཉི་མ་དུ་བ་ལ་ཡ་མཚམས་མཚམས་སློབ་གྲྭ་ཁག་དང་དེ་འདྲ་ཡ་ད་འགྲོ་སོང་བཏང་ཡ་དང་དེ་འདྲའི་གི་ཐོག་ནས་ཨ་ནི་ཅིག་གི་ད་ཅིག་ག་ཚོད་བྱུང་བ་དེ་ཨ་ནི་ཕ་མ་ཚོགས་ཆུང་ལ་ཡ་དེ་འདྲ་ཅིག་ཕུལ་གི་ཡོད་ས་རེད། རེད་བ། སྤྱི་པའི་ཐོག་ནས། དེ་ཡིན་དུས་ཙམ་པ་ནས་དེ་ལ་གོ་སྒྲིག་གནང་མཁན་དེ་ཕ་མ་ཚོགས་ཆུང་ཡིན་དུས་ཨ་ནི་ཕ་མ་ཚོ་དང་རྒན་ལགས་ཚོ་དང་སྤུ་གུ་ཚོ་ཚང་མས་ཀྱི་མཉམ་ཞུགས་གནང་ནས་ཨ་ནི་གཞས་དང་ཞབས་བྲོ་གྲ་སྒྲིག་མང་པོ་གནང་གི་ཡོད་ས་རེད། ཨ་ནི་མཛད་སྒོ་དེ་སྤྱི་བཏང་གི་མཛད་སྒོ་གོ་དེ་ཅིག་ཏ་རིག་19གཟའ་སྤེན་པའི་ཉིན་གུང་ཆུ་ཚོད་2པ་ནས་གོ་སྒྲིག་འགོ་བཙུགས་ཀྱི་ཡོད་ས་རེད། རེད་བ། དབུ་འབྱེད་མཛད་སྒོ་དེ། དེ་ནང་ལ་ཡ་ཅིག་གི་ད་ག་རེ་ཟེར་དགོས་རེད། ཕན་རེ་སི་དང་མཉམ་དུ་བྱས་ནས་ཨ་ནི་ཞལ་ལག་དང་རྩེད་མོ་དང་ཨ་ནི་ཞབས་བྲོ་དང་གཞས་ཞབས་བྲོ་དང་དེ་ནས་ཕ་མ་ཚོ་གི་གཞས་ཞབས་བྲོ་འཁྲབ་ཡ་དང་དགེ་རྒན་ཚོ་གི་གཞས་ཞབས་བྲོ་འཁྲབ་ཡ་དང་སྤུ་གུ་ཚོ་གི་གཞས་ཞབས་བྲོ་འཁྲབ་ཡ་བྱས་ནས་དེ་ནས་གང་ལྟར་ཅིག་གི་མཛད་རིམ་ཡག་པོ་ཅིག་ཡོད་ས་རེད། དེ་ཡིན་དུས་ཨ་ནི་མི་མང་ཀལ་གྷི་རི་བཞུགས་མཁན་བོད་མི་ཡོངས་ཚང་མ་ལ་གང་མང་མང་ཅིག་ཕེབས་ཐུབ་ན་རྒྱབ་སྐྱོར་གྱི་རྣམ་པ་བྱས། འདི་མཉམ་དུ་ལ་ཡ་ནི་གོང་ས་མཆོག་ལ་ཡ་གསེར་གྱི་རྟགས་མའི་གི་གཟེངས་རྟགས་ཀྱི་དེ་ལ་ཡ་ནི་སོ་སོའི་གི་ཐོག་ནས་ཡ་ཅིག་ག་རེ་ཟེར་དགོས་རེད། ད་དུས་ཆེན་ཁྱད་པར་ཅན་དེ་ལ་ཡ་ནི་བཀའ་དྲིན་རྗེས་དྲན་དང་དེ་ལ་ཡ་ནི་སོ་སོའི་གི་ཐོག་ནས་ནི་རྒྱལ་བ་རིན་པོ་ཆེ་ལ་ཡ་སྐུ་ཚེ་བརྟན་པའི་ཨ་ནི་དེ་འདྲའི་གི་ཨ་ནི་སྨོན་ལམ་དང་དེ་འདྲའི་གི་མཉམ་ཞུགས་གནང་ཡ་དང་རྒྱབ་སྐྱོར་གནང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ནས་ང་རང་ཚོ་ཀལ་གྷི་རི་མི་མང་ཚང་མ་ལོ་གང་མང་མང་ཕེབས་རོགས་བྱས་ནས་འབོད་སྐུལ་ཡིན། དེ་ཕ་གིར་ཡ་ད་ཊི་ཀེ་ཊི་དེ་སྒོར་མོ་25རེད་ཤག་ཨ་ནི་ཞལ་ལག་དང་ཚང་མ་ཡོད་ས་རེད། ཨ་ནི་ཅིག་གི་ད་སྐྱིད་པོ་ཡོད་ས་རེད། ཁོང་རྣམ་པ་ཚང་མས་གི་ཅིག་གི་ད་ག་ལ་ཅིག་གི་དགེ་རྒན་དང་ཕ་མ་དང་སྤུ་གུ་ཚང་མ་ལོ་གི་ཨ་ནི་ཅིག་གི་གྲ་སྒྲིག་དང་ད་ཅིག་གི་ལས་ཀ་མང་པོ་ཡོད་ས་རེད། ཁོང་རྣམ་པ་གི་ཁོང་རང་གི་ཐབས་ཤེས་དཀའ་ལས་མང་པོ་རྒྱག་གི་ཡོད་ས་རེད། དེ་ལ་ཡ་ནི་མི་མང་གི་ཐོག་ནས་རྒྱབ་སྐྱོར་གནང་ཡ་དེ་གལ་ཆེན་པོ་ཡོད་དུས་མི་མང་རྒྱབ་སྐྱོར་གནང་རོགས་གནང་འབོད་སྐུལ་ཡིན། གང་མང་མང་ཕེབས་རོགས་ཅིག་ཞུ་ཡ་ཡིན། ཊི་ཀེ་ཊི་དེ་ག་པར་གཟིགས་ན་གཟིགས་ཆོག་གི་འདུག་ང་ལ་ཊི་ཀེ་ཊི་བཙོང་ཡ་ཡོད། ཁྱེད་རྣམ་པ་དགོས་ཡོད་ན་ངེད་ཀྱིས་ཊི་ཀེ་ཊི་བཙོང་ཡ་ཡོད་རེད་བ། འདི་འདྲ་རེ་ཞུ་འདོད་བྱུང་སོང་། སྒོར་མོ་25རེད་ཤག་ཨ་ནི་གང་མང་མང་ཕེབས་རོགས་ཅིག་ཞུ་ཡ་ཡིན། ཁོང་རྣམ་པ་ཚོ་ཡང་དབྱར་ཁ་དང་བ་ལ་ཡང་ཀེམ་པིང་དང་དེ་འདྲའི་འདྲ་མི་འདྲ་སྤུ་གུ་ཚོ་ཕ་མ་དང་ཚོ་སྤུ་གུ་ཚོ་ཀེམ་པིང་དེ་ཚོ་ཁྲིད་བྱེད་དུས་དེ་ལ་ཡང་དངུལ་དང་འགྲོ་སོང་དེ་ཚོ་གི་ཡང་རྒྱབ་སྐྱོར་རྣམ་པ་མཚོན་གྱི་ཡོད་རེད། རྗེས་མ་སྤུ་གུ་ལོ་བཟའ་ཚང་དེང་སང་སྤུ་གུ་ཆུང་ཆུང་ཡོད་མཁན་མང་པོ་ཞིག་འདུག་བ། དེ་ཚོ་ཚང་མ་མ་འོངས་པ་ནི་ཅིག་གི་ད་རྗེས་མ་ག་ལེ་ག་ལེ་ཡང་བོད་པའི་སློབ་གྲྭ་ལ་ཡ་ཚུར་མཉམ་ཞུགས་བྱས་དུས་ཚོད་སླེབས་ཀྱི་རེད། འདི་ཡིན་དུས་ཙམ་པ་ནི་ལོ་ཆུང་བ་ཚོ་གི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། གང་མང་མང་ཕེབས་རོགས་ཅིག་ཞུ་ཡ་ཡིན་རེད་བ། སྐྱིད་པོ་ཡོང་གི་རེད་བསམ་གྱི་འདུག་དེ་གཅིག་ངས་ད་དུང་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ཡང་ཅིག་ག་རེ་ཟེར་དགོས་རེད། ཅིག་དེ་ཚོ་ཡང་ཅིག་ག་རེ་ཟེར་དགོས་རེད། གནས་ཚུལ་དེ་ཡང་མི་མང་པོ་ཅིག་ཐོས་སོང་ན་མི་མང་པོ་ཅིག་གིས་ཡང་དེ་ཧ་གོ་ནས་དེ་དུས་ཚོད་དང་གང་ཅིའི་ཐོག་ནས་ཊི་ཀེ་ཊི་དང་ག་རེ་ཡིན་ནས་ཚང་མས་ཧ་གོ་བའི་ཐོག་ནས་མི་མང་མང་པོ་ཅིག་ཕེབས་ཐུབ་ཡས་ཀྱི་རྒྱབ་སྐྱོར་ཏན་ཏན་ཡོང་གི་རེད་བསམ་གྱི་འདུག་དེ་ཡིན་ཙང་ཨ་ནི་ང་ཚོ་ཀལ་གྷི་རི་ན་ཡོད་བཞིན་གྱི་བོད་པ་ལོ་རྒན་པ་ཆུང་བ་རྒན་པ་ད་སུ་འདྲ་ཅིག་ནས་ཚང་མ་ཕེབས་རོགས་བྱེད། མཉམ་ཞུགས་གནང་རོགས་གནང་། ཕེབས་མཁན་ཚོ་ཚང་མ་ལོག་གི་རྒྱབ་སྐྱོར་གྱི་རྣམ་པ་མཚོན་གྱི་ཡོད་རེད། དེ་ལ་ཡང་ཨ་ནི་རྒྱབ་སྐྱོར་གང་མང་གནང་རོགས་གནང་ཞུ་ཡས་ཡིན། དེ་འདྲས་ཅིག་ད་རིང་ངས་དེ་འདྲས་ཅིག་འདི་གལ་ཆེན་པོ་ཞིག་ཆགས་ཀྱི་འདུག་གང་ཡིན་ཟེར་ན་ད་འདི་དུས་ཚོད་ཞེ་དྲག་མི་འདུག་རེད་བ། ད་འདི་ཧབ་ཏ་གཅིག་གཉིས་ནང་སླེབས་འགྲོ་གི་རེད་བ། དེ་ཡིན་དུས་ཙམ་པ་ནས་ཨ་ནི་མི་མང་པོ་ཅིག་ལ་ཡང་མ་ཐོན་ན་འདི་ཡང་ཅིག་གི་མི་རྗེས་མ་ཡང་ཕ་གིར་སླེབས་མ་གཏོགས་དེ་འདྲ་ཆགས་ན་དེ་གི་ཐོག་ནས་སེམས་འཚབ་ཀྱི་ཐོག་ནས་ད་རིང་ངས་རྐང་བཙུགས་ནས་དྲ་རྒྱ་དེ་ནང་དེ་འདྲ་བཤད་དགོས་དེ་འདྲ་ཆགས་སོང་། དེ་ཡིན་དུས་ཙམ་པ་ནས་ཨ་ནི་ཅིག་ཡང་དེ་འདྲའི་ཁོང་རྣམ་པ་ང་དེ་འདྲ་བཤད་རོགས་གྱིས་དེ་འདྲ་གས་བཤད་ཀྱི་མི་འདུག་རེད་བ། ང་རང་ཡང་དྲང་པོ་བཤད་ན་ཅིག་ཕ་མ་ཚོགས་ཆུང་དང་གཅེས་པ་དང་སུ་འདྲ་ཅིག་ལ་ཡང་ཅིག་ཕན་ན་བསམ་ནས་སེམས་པ་ལ་ཡང་ཅིག་ག་དུས་ནས་ཚོགས་པ་ང་ཚོ་ཚོའི་མཛད་སྒོ་དང་ག་དུས་ནས་ཅིག་གི་ཨ་ཙི་དེ་འདྲའི་ཅིག་གསལ་བསྒྲགས་ཆེ་ཙམ་བྱེད་ཐུབ་ན་མི་མང་གང་མང་མང་ཞིག་ཕེབས་ཐུབ་ན་བསམ་ནས། ཕ་མ་ཚོགས་ཆུང་ཡིན་ནས་མི་མང་གང་མང་ཚོ་མང་ང་ཕེབས་ན་ཁོ་རང་ཚོ་དགའ་གི་རེད་མ་གཏོགས་སྡུག་ག་གང་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ནས་ཅིག་གནས་ཚུལ་དེ་གསལ་བསྒྲགས་བྱས་ནས་གནས་ཚུལ་ཧ་མ་གོ་ན་ཨ་ནི་མི་མང་པོ་མ་ཡོང་ཡ་འདྲ་བོ་དེ་འདྲ་ཆགས་ཀྱི་འདུག་བ། དེ་ཡིན་དུས་རྐང་ཚོ་གནས་ཚུལ་ཐོན་དང་ངས་རྐང་ཚོ་དྲ་རྒྱ་དེ་འདྲ་བཤད་དགོས་དེ་འདྲ་ཆགས་སོང་། འདི་ཅིག་ཞུ་འདོད་བྱུང་སོང་། ད་འདི་རྗེས་ལྟར་ང་ག་རེ་ཞུ་འདོད་བྱུང་ཟེར་ན་ཨ་ནི་ད་ནི་ང་རང་རང་གི་བསམ་ཚུལ་ཡིན་རེད་བ། གཉིས་པ་དེ་ང་རང་སྤྱི་བཏང་གི་ད་འཇིག་རྟེན་གྱི་འགྲོ་སྟངས་སྒང་ལ་ང་ཅིག་སྐད་ཆ་བཤད་མཁན་འགྲོ་སོང་། ཨ་ནི་འདི་ག་རེ་བཤད་འདོད་བྱུང་སོང་ཟེར་ན། ད་ང་རང་ཚོ་ཅིག་གིས་ད་གོང་ས་མཆོག་མ་དཔེ་མ་འོངས་སྐྱབས་སུ་མཆི། ད་དགུང་ལོ་བགྲེས་པོ་རེད་བ། གོང་ས་མཆོག་དཔེ་ཀ་ད་འོ་བརྒྱལ་དཔེ་རེད་བ། གོང་ས་མཆོག་ད་དགུང་ལོ་བགྲེས་པོ་རེད། འདི་ག་ལ་ནི་མཛད་རིམ་མང་པོ་ཡོད་རེད། དེ་ནང་བཞིན་དཔེ་ཨ་ནི་ཅིག་གིས་ག་རེ་ཟེར་དགོས་རེད། ད་དགུང་ལོ་ག་ཚོད་ཡར་བགྲེས་བགྲེས་བགྲེས་ཕེབས་འགྲོ་དུས་ཙམ་པ་ནི་ང་ཚོའི་གི་ཨ་ནི་བོད་པ་ད་ཚང་མ་ལ་བསོད་བདེ་བསོད་ནམས་ཟེར་དེ་ད་ག་འདྲས་ཆགས་འགྲོ་གི་ཡོད་ཧ་གོ་གི་མ་རེད་བ། རྒྱལ་བ་རིན་པོ་ཆེ་ག་ཚོད་ཀྱི་ཡར་དགུང་ལོ་ཕེབས་སོང་ན་ང་ཚོ་སེམས་འཚབ་མང་བ་ཡོང་གི་འདུག་བ། དེ་ཡིན་ཙམ་པ་ནི་ཨ་ནི་ཅིག་གིས་ད་ང་རང་ཚོ་བོད་པ་ཚོ་ཡིན་ན་པའི་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ག་ཚོད་ཀྱི་བསྟན་པ་དར་རྒྱ་ག་ཚོད་ཡོང་གི་ཡོད་མེད་དེ་གསལ་བོ་ཅིག་ང་ཚོ་དུས་ལ་ཤེས་ཡ་མེད་པ་ཅིག་ཆགས་འགྲོ་གི་འདུག་བ། གང་ཡིན་ཟེར་ན་ད་ང་ཚོ་རང་དབང་ལུང་པ་ཡོད་མཁན་དེ་ཚོ་གི་ནང་པ་སངས་རྒྱས་པའི་ཆོས་དེ་ག་ཚོད་ཀྱི་ཨ་ནི་འགན་འཁྱེར་གྱི་ཡོད་པ་དང་ག་ཚོད་ཀྱི་བདག་པོ་རྒྱག་གི་ཡོད་མེད་དེ་ང་ཚོ་ད་ཧ་གོ་གི་མ་རེད་བ། དེ་བྱས་ནས་ཨ་ནི་ད་དེང་སང་ང་རང་ཚོ་ལས་བསོད་ནམས་ལས་ངན་པ་དེ་འདྲ་ཡང་སླེབས་ཡོང་གི་འདུག་བ། ག་ལེ་ག་ལེ་ཡོང་མ་ནི་དཔེ་མོ་ད་དེ་ག་འདྲས་བྱས་ནས་ཆགས་ཀྱི་ཡོད་རེད་བསམ་ན། ཅིག་གིས་ད་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་ཡས་དེ་ཚོ་དཔེ་མི་སྲིད་པའི་ད་ལས་དང་བསོད་ནམས་ཟད་པའི་དུས་དེ་འདྲས་ཞིག་སླེབས་འགྲོ་གི་ཡོད་རེད་བསམ་གི་འདུག་རེད་བ། ད་དེ་འདྲས་སླེབས་ཡོང་དུས་བློ་ཕམ་པོ་རེད་བ། གནས་ཚུལ་དེ་འདྲས་ཅིག་གོ་བ་ཙམ་གྱིས་ཨམ་ཅོག་གི་ཟུར་དུ་བ་ཡ་དེ་འདྲས་སྐད་ཆ་ཅིག་གནས་ཚུལ་སྡུག་ཅག་དེ་འདྲས་གོ་འོང་དུས་ལས་དཔེ་མི་སྲིད་ངན་པ་དཔེ་སྡིག་པ་ཆེན་པོ་དེ་ནས་དཔེ་དཀོན་མཆོག་གསུམ་ད་ག་རེ་ཡོང་གི་རེད་ཟེར་ནས་དེ་འདྲས་ཀྱི་ད་འདྲ་འདྲ་བོ་དེ་འདྲས་མཐོང་འོང་དུ་བ། དེ་ཚོ་དཔེ་ལས་ངན་པ་ཞེད་སྣང་ཚ་བོ་རེད་བ། འོ་མ་ནི་དཔེ་མོ་འདི་ག་འདྲས་ཅིག་ཆགས་ཀྱི་ཡོད་རེད་ཟེར་ནས་ང་ཚོ་ཅིག་བཤད་དུས་ཙམ་པ་ནི། དེ་རང་དབང་ལུང་པ་བསྡད་མཁན་དེ་ཆགས་ཀྱི་འདུག་བ། ཕྱི་རྒྱལ་ལུང་པ་ཡོད་མཁན་དེ་ཚོ་དེ་ག་རེ་ཟེར་ན་ད་ང་ཚོ་ཕྱི་རྒྱལ་ལུང་པ་དེ་ལ་བསྡད་མཁན་དེ་ཚོ་མང་ཆེ་ནང་པ་སངས་རྒྱས་པའི་ཆོས་དེ་དངོས་གནས་ཀྱི་ཆོས་དཔེ་མི་སྲིད་པའི་ཨ་ནི་ག་རེ་ཟེར་བ་ད་ཉམས་ཆག་ཤུགས་ཆེན་པོ་ཞེ་པོ་ཅིག་ད་འགྲོ་གི་ཡོད་བཤད་མི་དགོས་པ་རེད། ད་དེ་ག་རེ་ཟེར་ན་ང་རང་ཚོ་རྒྱ་གར་ཡོད་པའི་སྐབས་དུ་རྒྱ་གར་ལ་བསྡད་པའི་སྐབས་དུ་ཙམ་པ་རྒྱ་གར་ནང་ལ་ཡ་ཅིག་ཞོགས་ཀས་ཡ་ནམ་ལངས་ནས་བྱས་ནས་ཅིག་ད་སོ་སོ་གཞིས་ཆགས་ག་བ་འདྲ་བྱས་ན་སུ་གཞིས་ཆགས་ག་གི་གཞིས་ཆགས་ཧ་ལམ་ཡོད་ཀྱི་མ་རེད། ད་ཅིག་དགོན་པ་ཞོགས་ཀས་ཡ་ཅིག་ནམ་སད་འོང་དུས་བྱ་དེ་སྐད་མ་རྒྱག་ཉན་ནས་དེ་ནས་དཔེ་ན་ཅིག་དགོན་པའི་གི་དུང་དང་དེ་ནས་ད་ཅིག་གི་རྒྱ་གླིང་དང་དེ་འདྲའི་གི་ཆོས་སྒྲ་དེ་འདྲ་གོ་དེ་སེམས་ལ་ཡ་ཅིག་ལམ་སང་གི་ཆོས་ཀྱི་ནུས་པ་ཡོང་ཡ་གི་དེ་འདྲའི་བྱིན་རླབས་དེ་འདྲ་རྒྱ་གར་ལ་ཡོད་ད་རེད་ད། ཅིག་གི་ད་དེ་ནས་ད་ང་རང་ཚོ་ཕྱི་རྒྱལ་ལུང་པར་དེ་འདྲའི་རྐང་གཅིག་གོ་རྒྱུ་ཚོར་རྒྱུ་ཡོད་མ་རེད་བ། རྒྱ་གར་འདྲ་བྱས་ན་ཞོགས་ཀས་ཡར་ནམ་ལངས་ནས་ཡར་ཅིག་གི་ད་སོ་སོ་གི་ཡར་ལངས་པ་དང་ཅིག་དགོན་པ་ལ་སྐོར་ར་རྒྱག་ཡ་དང་དགོན་པ་ལ་ག་རེ་བྱེད་མཁན་འགྲོ་ན་བྱེད་ཆོག་ཆོག་ཡོད་རེད་དེ། ད་དེ་བ་ལ་ནི་ཞོགས་ཀས་ཡར་ནམ་ལངས་ནས་སྐོར་ར་རྒྱག་ས་ག་གོ་རྒྱུ་ཡོད་མ་རེད་རེད་བ། འདི་ནང་བཞིན་པའི་ཅིག་གི་ད་ང་རང་ཚོ་ཅིག་གི་བླ་མ་ཡིན་ན་ཞེ་དྲག་མཇལ་ཡོད་མ་རེད། ཆོས་ཡིན་ན་ཞེ་དྲག་ཐོས་ཡོད་མ་རེད། ཕྱི་རྒྱལ་ལུང་པ་དེ་ཚོ་ད་ང་ཚོ་མིག་མཐོང་ཐོས་པ་རེད་བ། འདི་ནང་བཞིན་པའི་ད་ང་རང་ཚོ་གི་ཆོས་འདི་ག་ཚོད་ཀྱི་ཨ་ནི་དཔེ་ཁོ་རེ་ད་བྱེད་ཡས་ཀྱི་གོ་སྐབས་འདི་ཉུང་རུ་ག་ཚོད་འགྲོ་སོང་ན། འདི་ནང་བཞིན་པའི་གི་ཨ་ནི་ཆོས་ཀྱི་དེ་གི་ག་རེ་ཟེར་དགོས་རེད། དོ་སྣང་ཡིད་ཆེས་ཨ་ནི་ཆོས་སྐྱབས་སུ་འགྲོ་ཡས་འདི་ཚོ་ཕར་ཉུང་རུ་ཉུང་རུ་འགྲོ་དུས་ཙམ་པ་ནས་དེ་ང་ཚོ་ལས་ངན་པ་དེ་མང་རུ་མང་རུ་འགྲོ་ཡས་དེ་དེ་ནས་འགོ་བཙུགས་འགྲོ་གི་འདུག་བ། ད་ང་རང་ཚོ་ཡིན་ན་ཕྱི་རྒྱལ་ལུང་པ་སྤུ་གུ་འདི་ཚོ་གི་རྒྱ་གར་དུ་བ་འགྲོ་བའི་སྐབས་དུས་ཙམ་པ་ནས་བླ་མ་དང་དགོན་པ་དང་དེ་འདྲ་མཇལ་ཡོང་སྐབས་དུས་ཙམ་པ་ནས་བླ་མ་གི་ཨ་ནི་རྩ་ཆེན་པོ་ག་ཚོད་ནུས་པ་ཡོད་མེད་དེ་ཚོ་ང་ཚོ་ཤེས་ཀྱི་མི་འདུག་བ། ལས་དང་བསོད་ནམས་ཁོ་ར་མཐོང་གི་འདུག་བ། སྤུ་གུ་དང་གང་ཅི་སུ་འདྲ་བྱས་ནས་ཡར་ཅིག་མཇལ་འགྲོ་དུས་ཙམ་མཇལ་སྟངས་དེ་ཁོ་ར་ལོགས་ཀ་རེད་འདུག་བ། དཔེ་ཁོ་ར་སོ་སོ་གཅིག་པ་གཅིག་རྐྱང་ཡིན་པ་ནང་བཞིན་ཁ་ཅིག་ཕར་ཕྱོགས་ཀྱི་ད་ཚོར་བ་ཤེས་ཀྱི་ཡོད་མ་རེད་བ། ཆོས་ཀྱི་ཕར་ཕྱོགས་དེ་རྩ་ཆེན་པོ་གི་སོ་སོ་གི་དེ་ནི་སྐྱབས་སུ་འགྲོ་ཐུབ་ཀྱི་ཡོད་མ་རེད། འགྲོ་མ་ཐུབ་ཙམ་པ་ནི་བུ་འདྲ་འདྲ་ཡིན་བསམ་ནས་གཅིག་པ་ནང་བཞིན་དེ་ནི་ང་རང་ཚོ་དེ་འདྲ་ཆགས་ཀྱི་འདུག་བ། དེང་སང་ཕྱི་རྒྱལ་དེ་ཚོ་ཡོང་མཁན་དེ་ཚོ་ད་ཧ་བེ་གོན་ནས་ཡོང་བའི་ཟེར་བ་འདྲ་དང་དུག་ལོག་ཁྱད་མཚར་དེ་འདྲ་གོན་ནས་དགོན་པར་འགྲོ་ནས་ཨ་ནི་པར་རྒྱག་ཡ་དང་མ་གཏོགས་ཅིག་གི་ད་འདི་སྐྱབས་སུ་འགྲོ་དགོས་འདི་བླ་མ་རྩ་ཆེན་པོ་རེད་སེམས་ནས་ཡ་ཅིག་གི་ཡིད་ཆེས་དད་པ་སླེབས་དེ་འདྲ་སེམས་དཔེ་ཉུང་ཉུང་རེད་འདུག་བ། འདི་ནང་བཞིན་པའི་སོ་སོ་གི་ད་ཕྱི་རྒྱལ་ལུང་པ་ཡོང་མཁན་དེ་ཚོ་སོ་སོ་སྐད་དང་ད་སྐད་དཔེ་མི་སྲིད་པའི་ཉམས་ཆག་སྐད་ཆ་བོད་སྐད་དེ་ནས་བོད་སྐད་ཡག་པོ་བཤད་མི་ཤེས་མཁན། ད་བོད་སྐད་ཡག་པོ་བཤད་མ་ཤེས་དེ་ཚོ་ཆོས་ག་ནས་བཤད་ཤེས། ཆོས་ག་ནས་ཐོས་འདུག་དེ་ནས་སངས་རྒྱས་ཀྱི་ཆོས་ཉམས་ལེན་བྱེད་ཟེར་ཏེ་དཔེ་མི་སྲིད་པའི་དཀའ་ལས་ཁག་པོ་རེད་བ། ད་དེ་འདྲའི་དུས་ངན་པ་དེ་འདྲ་ཞིག་ང་ཚོ་ད་མིག་མཐོང་དང་མཐོང་བཞིན་པ་ད་དེ་འདྲ་བྱེད་འོང་དུས་ཙམ་པ་ནི་སོ་སོའི་གི་ད་ཅིག་གི་བླ་མ་དང་དེ་ཚོ་ལ་ཅིག་གི་ད་སོ་སོ་གི་བླ་མ་དེ་ཚོ་གི་ཡོན་ཏན་སྟོབས་ཡོན་ཏན་བྱིན་རླབས་དེ་ཚོ་མ་བརྗེད་དུས་སོ་སོ་གི་བསོད་ནམས་དེ་ཟད་འོང་དུས་ཙམ་པ་ནི་ཨ་ནི་ཕར་ཕྱོགས་དེ་ལ་དེ་གི་མཚན་སྨད་ཞུ་ཡ་དང་མཐོང་ཆུང་བཏང་ཡ་དང་ཨ་ནི་སྐད་ཆ་འདྲ་འདྲ་བཤད་ཡ་འདྲ་བོ་དང་ད་དེ་འདྲ་གི་ལས་ངན་པ་དེ་མང་དྲགས་མང་དྲགས་འགྲོ་ཡ་ཡིན་ཐག་ཆོད་ཡིན་མཐོང་གི་ད་འགྲོ་གི་རེད་དེ། འགྲོ་ཐག་ཆོད་འགྲོ་གི་རེད། ག་ཟེར་ན་སོ་སོ་སྐད་ཤེས་ཀྱི་ཡོད་མ་རེད། ཆོས་ཤེས་ཀྱི་ཡོད་མ་རེད། ཆོས་མ་ཤེས་ན་ཆོས་ཀྱི་དེ་གི་ཝེ་ལུ་དེ་ཤེས་ཀྱི་མ་རེད། ཝེ་ལུ་མ་ཤེས་ན་ཨ་ནི་རྦད་སྐད་ཆ་ཅིག་གི་ད་ཕར་ཕྱོགས་དེ་ལ་བརྩི་བཀུར་བཞག་མ་ཤེས་མཁན་དེ་འདྲ་ད་ཆགས་འགྲོ་གི་འདུག་ད་དེ་ཚོ་ང་རང་ཚོ་ཕྱི་རྒྱལ་གྱི་ང་རང་ཚོ་དེ་འདི་ནང་བཞིན་པའི་ད་སོ་སོ་ཕྱི་རྒྱལ་ཡོད་དེ་ངན་དེ་ཚོ་སོ་སོ་སྤུ་གུ་དེ་ཚོ་འཚར་ལོངས་བྱེད་དུས་ག་འདྲའི་དཀའ་ལས་འདུག་འོ་མ་ནི་དཔེ་མི་སྲིད་པའི་དཀའ་ལས་ཁག་པོ་རེད་འདུག་ད་གནའ་སྔ་མོ་འདྲ་བོ་རེད་མི་འདུག་བ། གཞིས་ཆགས་འདྲ་བ་གི་སོ་སོ་སྤུ་གུ་གི་འཚར་ལོངས་བྱེད་སྟངས་དེ་ཚོ་སྤུ་གུ་དེ་ཚོ་དཔེ་ཅིག་ག་རེ་ཟེར་དགོས་རེད། ཁ་ཉན་པོ་སྤུ་གུ་དེ་ཚོ་གི་ཕ་མ་ལ་ཡ་ཞབས་ཞུ་བྱེད་ཡ་ཟེར་ཡ་འདྲ་བོ། ད་དེང་སང་ཕྱི་རྒྱལ་ལུང་པ་སྤུ་གུ་གི་སྤུ་གུ་ཕ་མ་ལ་ཞབས་ཞུ་བྱེད་ཟེར་ཡ་དེ་དཔེ་མི་སྲིད་པའི་ཉུང་ཉུང་། བརྒྱ་ཆ་100་ནས་བརྒྱ་ཆ་2-3་ལྷག་ད་ཡོད་མ་རེད། ད་ཧ་ལམ་བརྒྱ་ཆ་95་ད་སུ་གཅིག་གིས་ཕ་མར་ཞབས་ཞུ་ཞུ་ཐུབ་ཀྱི་མ་རེད། ཕ་མ་སྤུ་གུ་ཕ་མ་གིས་སྤུ་ སྤུ་གུ་ལོ་20 30་ཡར་སླེབས་སོང་ན་སྤུ་གུ་ཕར་གསོ་དགོས་ཡ་མ་གཏོགས་སྤུ་གུ་ཕ་མ་ལ་ཡ་ཞབས་ཕྱི་ཞུ་གི་ཟེར་ཡ་དེ་དཔེ་དཀོན་པོ་རེད་འདུག་བ། དཔེ་ཉུང་ཉུང་རེད་འདུག་བ། སྙིང་རྗེ་མེད། ཨ་ནི་བརྩེ་བ་མེད། ཨ་ནི་གཅིག་གི་ག་ཟེར་དགོས་རེད། ད་ཕ་མ་ལ་སྙིང་རྗེ། ད་ཕ་མ་དེ་འདྲས་བྱས་ངས་རོགས་པ་བྱེད་ཀྱི་ཡིན་ཟེར་བསམ་བློ་ཀུན་སློང་དེ་ཚོ་དཔེ་ཉུང་ཉུང་རེད། དཔེ་ཉུང་ཉུང་། སོ་སོ་སོ་མགོ་མ་ཐོན། སོ་སོ་སོ་བཟང་མགོ་མི་ཐོན། སོ་སོ་སོ་གི་ལས་སྟངས་མེད་མཁན་དེ་འདྲས་ད་སྤུ་གུ་དེ་འདྲས་རྐྱང་རྐྱང་ཆགས་ཡོང་གི་འདུག་བ། ཕྱི་རྒྱལ་ལུང་པ་དེ་ཚོ། ཕ་མ་ཚོ་གི་རེ་བ་དེ་སྔོན་མ་ཕྱི་རྒྱལ་ལོག་ན་སྤུ་གུ་འཚར་ལོངས་ཡག་པོ་བྱས། སྤུ་གུ་ཅིག་རྗེས་མ་མ་འོངས་པ་ཡག་པོ་ཞིག་བཟོ་ཐུབ་པ་ཅིག་གི་བསམ་དགོངས་པ་དམིགས་ཡུལ་ཞིག་ནས་ཡོང་ཡིན་ཤེས་ཀྱི་ཡོད་རེད་དེ། དེ་ལས་དེ་ཚོ་ད་སྤུ་གུ་དང་ཕ་མ་གཉིས་ཕ་མའི་བསམ་ཚུལ་དེ་མ་འགྲུབ། སྤུ་གུ་གི་དེ་ནས་འབྲས་བུ་གཞན་དག་ཅིག་སྨིན། དེ་དེ་འདྲས་བྱས་ནས་ད་ནང་ཕ་མ་མང་པོ་ལ་དཀའ་ངལ་ཆེན་པོ། ཕ་མ་གི་རྗེས་མ་ག་ལེ་ག་ལེ་ཕ་མ་སྤུ་གུ་ལ་ཡིད་ཆེས་མེད་པ་ད་ག་ལེ་ག་ལེ་ཆགས་འགྲོ་གི་འདུག་བ། དེ་ནི་སྤུ་གུ་དེ་ཚོའི་ནང་པའི་སོ་སོ་གི་རིག་གཞུང་སོ་སོ་དེ་ག་འདྲས་འདྲ་ཅིག་བདག་པོ་རྒྱག་གི་ཡོད་མེད། དཔེ་མི་སྲིད་དཀའ་ལས་ཁག་པོ་རེད། སྐད་མི་ཤེས་དུས་ཙམ་པ་ནི་དེ་ནི་དེ་ཁོ་རང་དེ་ནས་འཐུས་ཤོར་ཅིག་འགྲོ་ས་རེད། དེ་རྗེས་ལ་དེ་ནི་སོ་སོ་གི་ཅིག་གི་ད་དུད་འགྲོ་འདྲ་བོ་ཅིག་ཡིན་ན་ཡང་མི་གཞན་དག་ཨིན་ཇི་མི་ཟེར་ཡ་འགྲོ། རྒྱ་གར་མི་ཟེར་ཡ་འགྲོ། ད་འདྲ་མི་འདྲ་མཉམ་པོ་ད་དེ་ཚོ་ཆང་ས་རྒྱག་མཁན་དེ་མང་རུ་མང་རུ་འགྲོ་གི་འདུག་ང་ཚོ་མཐོང་གི་འདུག་བ་ར། མིག་མཐོང་གི་འདུག་ད་དེ་ཚོ་མཐོང་ས་དུས་སྐད་དེ་མི་ཤེས་ག་ལ་ད་ལུང་པ་མི་རིགས་གཞན་དག་མཉམ་དུ་འདྲེས། དེ་གི་སྤུ་གུ་དེ་ད་ག་འདྲས་ཅིག་ཐོན་ཡོང་གི་འདུག་ད་དེ་འདྲས་བྱེད་དུས་ཙམ་པ་ནི་བོད་པའི་གི་ད་བོད་པའི་གི་རྒྱུ་དེ་ག་བ་ལྷག་འགྲོ་འདུག་ག་བ་རྩ་བ་ག་བ་སླེབས་འགྲོ་ས་རེད། བོད་པ་རེད་ཟེར་ཡ་དེ་འདྲས་དེང་སང་ང་དེ་འདྲས་སྤུ་གུ་དེ་འདྲས་འདུག་བ། ང་པ་བ་པ་བ་ཅིག་ཅིག་ཅིག་སྤོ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 ་དེ་འདྲས་ངའི་བོད་པ་རེད་མ། དེ་ནི་གཞན་དག་ཚོ་དཔེ་ག་བ་ཅིག་ལ་འགྱུར་འགྲོ་ནས་གཞན་དག་ཅིག་ལ་ས་གང་ཅི་ཅིག་ལ་སླེབས་འགྲོ་གི་འདུག་མི་བེད་སྐོར་ཕྱོགས་ག་ས་མེད་ས་ཅིག་ལ་ཇོ་རུ་འདུག་པ་བ་པ་བ་དེ་དེ་ནས་བོད་པ་ཡིན་ཟེར་ནས་ཨ་མ་དེ་ནག་རིགས་ཡིན་ཟེར། དེ་འདི་རྗེས་ལ་སྤུ་གུ་དེ་དེ་ནས་སྤུ་གུ་དེ་དེ་ནས་ད་ཁོ་གཉིས་གཉིས་འདྲེས་ཤེས་ཡོད་སྤུ་གུ་ཆགས་རོ། དེ་སྤུ་གུ་དེ་གི་དེ་ནས་ཕི་ལི་པིན་ནོ་འདྲ་བོ་ཞིག་ཡང་ཆང་ས་རྒྱག་དེ་གཉིས་གཉིས་སྤུ་གུ་གཉིས་དེ་འདྲེས་ནས་ཡང་དེ་ནས་མ་སྤུ་གུ་ཞིག་སྐྱེས། དེ་སྤུ་གུ་དེ་འདྲེས་ནས་ཡང་རྒྱ་གར་འདྲ་བོ་མཉམ་ཆང་ས་དེ་འདྲས་བྱས་ནས་ད་གང་ལྟར་ཕྱི་རྒྱལ་ལུང་པ་གི་ད་ང་ཚོ་བོད་པའི་གི་མི་ཚེ་དེ་ག་འདྲས་ག་འདྲས་ཅིག་ལ་འགྲོ་འགྲོ་གི་འདུག་ད་ང་ཚོ་མིག་མཐོང་ལག་མཐོང་རེད་དོ། དེ་འདྲས་རེད་དོ། བོད་པ་བོད་པ་ཟེར་མཁན་ཆང་ས་རྒྱག་དེ་དཔེ་ཉུང་ཉུང་། ཆང་ས་རྒྱག་སོང་ན་པས་དེ་འདི་མཉམ་དུ་ལ་ད་ཚེ་རོགས་ཏག་ཏག་ཅིག་བསྡད་མ་ཐུབ་མཁན། ལོ་བཞི་ལོ་གཉིས་གསུམ་ནང་ལ་ཁ་ཁ་ཆགས་འགྲོ་མཁན། ད་འདྲ་མ་འདྲ་རྙོག་དྲ་དེ་འདྲ་མང་པོ་ཞིག་ཆགས་ཀྱི་འདུག་ད་དེ་ཚོ་གི་སྤུ་གུ་འདི་ཚོ་ཅིག་ལྟ་ད་སྤུ་གུ་དཔེར་ན་སྤུ་གུ་གློག་ནང་བཞིན། སྤུ་གུ་ཀོམ་པུ་ཊར་འདྲ་བོ་དཔེ་འཕག་འཚག་ཚ་བོ། སྤུ་གུ་སྐྱོག་པོ། སྤུ་གུ་མཚན་ལ་གཉིད་མ་ཁུག་མཁན། སྤུ་གུ་ཉི་མའི་གུང་ལ་གཉིད་ཁུག་མཁན། ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ད་འདྲ་མི་འདྲ་དེ་འདྲ་ཞེད་སྣང་ཚ་བོ་དེ་འདྲ་ད་དངོས་གནས་ཆགས་འགྲོ་གི་འདུག་དེ་འདྲ་གི་ལས་ངན་པ་ག་རེ་ལ་ཐུག་བསྡད་ཡོད། ད་ང་རང་ཚོ་བསམ་བློ་བཏང་དང་ང་ཚོ་མི་ཚེ་འདི་ག་འདྲའི་ཅིག་ལ་འགྲོ་ས་རེད། ཆོས་ཟེར་མཁན་དེ་ཉམས་ཆག་འགྲོ་དུས་དེ་འདྲའི་ཞེད་སྣང་ཚ་བོ་དེ་འདྲ་འགྱུར་འགྲོ་གི་རེད་ག་ལེ་ག་ལེ། འོ་ད་ཨོཾ་མ་ཎི་པདྨེ་ལས་རྒྱུ་འབྲས་མེད་པ་དེ་སླེབས་ཀྱི་ཡོད་རེད་བ། ཨོཾ་མ་ཎི་པདྨེ་ད་འདི་ད་སླེབས་ཐག་ཆོད་སླེབས་ཀྱི་ཡོད་རེད། ད་ང་རང་ཚོ་མིག་ལྟ་གི་ལྟ་གི་མིག་དང་དངོས་སུ་མཐོང་ད་ལྟ་ད་དྲང་པོ་བཤད་ད་ད་སྤུ་གུ་དེང་སང་སྤུ་གུ་ག་རེ་ག་རེ་ག་རེ་ཆགས་འདུག་ད་ང་ཚོ་ཕྱི་རྒྱལ་ལུང་པ་སྤུ་གུ་ལྟ་ད་ཡ་དྲང་པོ་ད། ཆང་ས་རྒྱག་ན་པའི་དཀོན་མཆོག་གསུམ་ཆང་ས་དེ་དང་པོ་ཆང་ས་རྒྱག་རོགས་མི་བྱེད་པའི་དཀའ་ངལ་ཟེར་བ། ཆང་ས་རྒྱག་ཚར་ན་ཆང་ས་རྒྱག་ཚར་ན་ད་དེ་སྤུ་གུ་ཅིག་མ་ཆགས་པའི་དཀའ་ངལ། ད་སྤུ་གུ་ཅིག་སྤུ་གུ་བཟོ་མ་བཟོས་བཟོ་རོགས་བྱེད་དགོས་མ། སྤུ་གུ་མ་བཟོས་ནས་ཆང་ས་རྒྱག་ནས་ད་ལོ་དེ་འདྲས་ད་དེང་སང་ལོ་ཆུང་བ་ཚོ་མང་པོ་འདུག་བ། ཇོ་རིན་པོ། ཆང་ས་རྒྱག་ཡིན་མདོག་ཅིག་མཉམ་དུ་དེ་དེ་རྗེས་ལ་སྤུ་གུ་ཅིག་བསྟན་ཡོད་མ་རེད། ད་ལོ་15 10 15་ག་ཚོད་འགྲོ་ན་དེ་རྗེས་ལ་སྤུ་གུ་ཅིག་བསྟན་ཡོད་མ་རེད། དེ་ནས་ཅིག་ད་སྤུ་གུ་ཅིག་ཐོན་ཡོད་ན་ནི་ཡང་སྤུ་གུ་དེ་གི་ཐོན་ཡོད་ཀྱི་ཡང་སྤུ་གུ་དེ་གི་པ་ཕ་མ་གཉིས་ཡང་སྤུ་གུ་དེ་གི་དོན་དག་ལ་ཡང་བཟའ་ཚང་ཁ་ཁ་ཆགས་འགྲོ་ཡོད། ད་གཉིས་ཆ་གི་ལྟ་དགོས་རོགས་དེ་ལྟ་འོང་དུས་གཅིག་འཆམ་གཅིག་གི་ལྟ་གཅིག་དེ་རྙོག་དྲ་དེ་ཆགས་འོང་དུས་ག་ལེ་ག་ལེ་དེ་ཁ་ཁ་ཆགས། མི་ཚེ་ཟེར་ཡ་དེ་དཀོན་མཆོག་གསུམ་ད་རྒྱ་གར་དང་ཕྱི་རྒྱལ་ལུང་པའི་མི་ཚེ་བྱེད་སྟངས་འདྲ་བོ་དེ་ཆགས་ཀྱི་འདུག་ག་ལེ་ག་ལེ་ལ་ཆང་ས་རྒྱག་ནས་སྐྱེ་དམན་གཉིས་གསུམ་སྐྱེ་དམན་གཉིས་གསུམ་གསུམ་བཞི་བརྗེ་པོ་རྒྱག་ཡ་འགྲོ་ཡ་དེ་ད་བོད་པའི་མི་ལ་ཆགས་ཡོང་ས་རེད། ག་ལེ་ག་ལེ་དེ་འདྲའི་ཆགས་ས་རེད་བ། ལས་རྒྱུ་འབྲས་ཟེར་མཁན་ཆོས་ཟེར་མཁན་དེ་ཡོད་ན་ནི་ད་ཅིག་ལས་རྒྱུ་འབྲས་སྲུང་གི་རེད་བ། ཆོས་ཡག་པོ་ཅིག་བྱེད་ཐུབ་ན་ལས་རྒྱུ་འབྲས་སྲུང་ཡ་ཡོད་རེད། ལས་རྒྱུ་འབྲས་ཟེར་ཡ་ད་ཨ་ཙི་དེ་འདྲས་བྱེད་མི་རུང་རེད། དེ་འདྲས་བྱས་ན་ལས་དག་གི་མ་རེད་བསམ་ནས་བསམ་བློ་དེ་འདྲས་ཅིག་བཏང་ནས་མི་ཚེ་སྤེལ་དགོས་རེད། མི་ཚེ་མཉམ་དུ་སྤེལ་ཐུབ་པ་བྱེད་དགོས་རེད། ད་ཐབས་ཤེས་བྱས་ནས་འོ་ཡ་ཅིག་གི་འཁྲུག་པ་ཤོར་ན་རུང་རྩོད་ཤོར་ན་རུང་གང་ལྟར་སྐད་ཆ་དེ་ཕར་བཟོད་སྒོམ་ག་བ་བྱེད་ཐུབ་ས་ན་བྱེད། དེ་ནས་བཟའ་ཚང་མཉམ་དུ་ལ་ག་ཚོད་བསྡད་ཐུབ་ཐུབ་པ་དང་བསྡད་ཐུབ་ཡ་འདི་ཐབས་ཤེས་བྱེད་ནས་ད་ལོ་རྒན་པ་ཚོ་གི་སྔོན་མ་དེ་འདྲས་བྱས་ནས་བྱེད་ཡ་གི་ལུགས་བྱེད་ཡོད་རེད། ད་དེ་འདྲས་བྱེད་ཡོད་དེ་མི་ཚེ་གང་ཚ་འགྲོ་མཉམ་དུ་དེ་ངས་མང་པོ་བྱུང་ཡོད་རེད། ད་དེང་སང་མི་ཚེ་ཆ་ལ་བསྡད་ཟེར་དེ་དཔེ་ཉུང་ཉུང་རེད། དཔེ་ཉུང་ཉུང་རེད་བ། ཨོཾ་མ་ཎི་པདྨེ་མི་ཚེ་ཆ་ལ་བསྡད་མཁན་དཔེ་ཉུང་ཉུང་རེད། ད་ཚགས་པར་ལོ་ལོ་5 10 15་ཅིག་ཁ་ཁ་འདྲ་ཆགས་འགྲོ་དང་འདྲ་མི་འདྲ་དེ་འདྲ་བྱས་ནས་རེད་བ། ད་དེ་འདྲ་ཆགས་འོང་དུས་ཙམ་པ་ནས་ཨ་ནི་རྗེས་མ་དེའི་བར་དེ་སྤུ་གུ་དེའི་དཀྱིལ་དེ་ལ་བརྡབ་གསིག་ཐེབས། སྤུ་གུ་དེ་གང་བྱུང་མང་བྱུང་ཆགས། ཕར་ཕྱོགས་མེད་ཚུར་ཕྱོགས་མེད་རེད་བ། ཕ་མ་དཀའ་ངལ་ཆེན་པོ་རེད་དོ། ཨོཾ་མ་ཎི་པདྨེ། ད་དུས་ཙམ་ད་འདི་ལས་རྒྱུ་འབྲས་རེད་བ། ཚང་མ་ལས་རྒྱུ་འབྲས། དེ་བྱས་ནས་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་འདི་ག་ཚོད་ཀྱི་ཉམས་སོང་ན་ལས་རྒྱུ་འབྲས་བོད་པ་ཟེར་དེ་མི་དེ་དེ་ནི་མི་རིགས་ག་འདྲས་ཅིག་ལ་འགྱུར་འགྲོ། དེ་ནི་ང་རང་ཚོ་བོད་པའི་ནང་ལོགས་ལ་སྙིང་རྗེ་དང་ཕྲག་དོག་ཞེ་སྡང་ཆགས་སྡང་འགྲན་སེམས་གནག་སེམས་དང་ཁོང་ཁྲོ་དེ་ཚོ་པོ་ར་བོད་པ་ལ་ཧ་ལམ་ཤུགས་ཆེ་ས་རེད། ད་ཇ་ལས་དེ་ཚོ་རེད་བ། ང་ཚོ་བོད་པ་ཁ་བཏང་བ་ལ་བོད་པ་མི་ལ་ཉན་གི་འདུག་ཕ་ཁ་བཏང་ཡང་རྫོགས་རྒྱུ་ཡོད་མ་རེད། ང་ཚོ་ ང་རང་ལ་ཡོད་ད་གཅིག་པ་གཅིག་རྐྱང་ཡིན། དྲང་པོ་བཤད་དེ་ནང་བཞིན་གཅིག་པ་ང་ཚོ་ད་ང་ཚོ་སོ་སོ་བོད་པ་ཡིན་པའི་ཆ་ནས་སོ་སོ་གི་འདི་ནང་ལ་མི་ཚེ་འདི་ནང་འགྲོ་སྐྱོད་ཡིན་པའི་ཆ་ནས་དྲང་པོ་ད་དེ་འདྲ་མང་པོ་མཐོང་གི་འདུག་དྲང་པོ་ད། ད་ང་རང་ཚོ་བོད་པའི་ནང་ལོགས་ལ་ཡ་གཅིག་ད་བརྙན་ཐུང་བཟོ་མཁན་ནང་ལ་ད་ག་ཚོད་རྙོག་དྲ་འདུག་ཨ་མོ་མོ་ཁྱོད་རེད་ང་རེད་ཕ་རེད་ཚུར་རེད་ག་ཚོད་བཤད་མཁན་མང་པོ་འདུག་ཕར་ཚུར་ད་ག་ལེ་ག་ལེ་བརྙན་ཐུང་བཟོ་མཁན་ཕར་ཚུར་འཁྲུག་པ་རྒྱག་ཡ་འགོ་ཚུགས་ཀྱི་འདུག་ད་ག་རེ་སོང་ད་དེ་ཕྲག་དོག་ཆགས་སྡང་རྐྱང་རྐྱང་རེད་བ། གཞན་ག་རེ་རེད་ད་དེ། པེ་ཤ་ནི་གས་ཁུ་བཟོ་འདུག་གི་ཡོད་མ་རེད་བ། དྲང་པོ་བཤད་ད། གས་ཁུ་ཞིག་མ་རེད་བ། ད་ཡུ་ཊུབ་པེ་ཤ་དེ་བཟོ་ཡ་དེ་ཁོ་ཚོ་ང་ཚོ་མི་འབུམ་འབུམ་བཏང་མཁན་སུ་ཡོད་རེད་ད། ད་སྤྲེལ་དཀོན་མཆོག་གཅིག་པུ་འགྲོ་མ་གཞན་མེད་བ་སུ་ཡོད་རེད་ད། དེ་འབུམ་འབུམ་བཏང་མཁན་དེ་རེད་བ། ཡོད་མ་རེད་བ། ད་ང་རང་ཚོ་ཅིག་སྟོང་ཕྲག་ཁ་ཤས་ཡིན་ན་དེ་ལ་ཕར་ཚུར་ཕྲག་དོག་ཆགས་སྡང་ཅིག་ཁྱོད་འཇོན་ངས་འཇོན་རྐྱང་རྐྱང་བཤད་རེས་ཟེར་འོ་མ་རེད་པས་མ། དེ་ནས་ཕར་ཚུར་སྐད་ཆ་སྡུག་རུས་སྡུག་རུས་ཟེར་འཁྲུག་པ་རྒྱབ་འདྲ་མི་འདྲ་བྱས་ན་ང་རང་ཚོ་བོད་པའི་ཞབས་འདྲེན་རེད་བ། ད་དེ་འདྲའི་མང་རུ་མང་རུ་འགྲོ་གི་འདུག་ང་ཚོ་རེད་བ། ཨ་ནི་འོ་མ་ལ་པད་མོ་སྐྱོན་ཟེར་རེས་རྐྱང་རྐྱང་ཟེར་སྐྱོན་རྐྱང་རྐྱང་ཟེར་རེས་ཟེར། ཨ་ནི་དེ་ང་ཚོ་ལྟད་མོ་ལྟ་མཁན་དེ་ཚོ་ཚང་མ་ལོ་ཨ་ནི་མི་འཁྲུག་པ་རྒྱག་མཁན་རྐྱང་རྐྱང་ཕར་ཚུར་ལྟད་མོ་ལྟ་རེད་བ། བླ་མའི་ཆོས་གསུང་རྒྱུ་འདུག་ལྟ་རོགས་མི་བྱེད། ད་རེད་བ། དངོས་གནས་ཁོ་རང་ཨ་མ་ལ་པད་མོ་རྒྱལ་བ་རིན་པོ་ཆེ་དེ་འདྲའི་གི་ད་ལྟ་ང་ཚོ་ཡུ་ཊུབ་ནང་ག་ཚོད་ག་ཚོད་མཇལ་ཡོད་རེད། རྒྱལ་བ་རིན་པོ་ཆེ་གི་བྱང་ཆུབ་སེམས་ཀྱི་རྟོགས་པའི་ཡོན་ཏན་ག་ཚོད་ག་ཚོད་གསུངས། དེ་ཚོ་ནང་ནས་ལྟ་མཁན་དཔེ་ཉུང་ཉུང་རེད། ང་རང་ཚོ་བོད་པའི་མི་ས་སེ་རེ་སུ་ལས་བསོད་ནམས་ཟད་ཟེར་ལོ་བསོད་ནམས་སྐམ་ཟེར་ན་ད་ག་རེ་དེ་ཡིན་ཐག་ཆོད་རེད་ད། ཨོ་མ་ནི་པད་མ་ཧོ། དེ་ནང་བཞིན་ད་ང་ཚོ་མི་འདྲེ་དེ་ཚོ་མང་རུ་མང་རུ་ཡོང་གི་འདུག་བ། རེད་བ། ད་ཅིག་གི་བོད་གཞུང་ལ་ཁ་གཏད་བཅག་ཡ་འདྲ་བོ་ད་ད་ཅིག་གི་དེ་ནས་ཅིག་གི་གོང་ས་མཆོག་ལ་མཚན་སྨད་ཞུ་ཡ་ད། དེ་ནས་བླ་མ་བླ་ཆེན་ལ་ཡ་དེ་ནས་བརྩི་བཀུར་མེད་པ་དང་དེ་ནས་ཅིག་གི་མཐོང་ཆུང་ད་ཡ་ད་དེ་ནས་ཅིག་གི་ད་དེ་འདྲས་ཀྱི་ལས་ངན་པ་དེ་ཚོ་མང་རུ་མང་རུ་འགྲོ་ཡ་དེ་དུས་ག་བ་ཆགས་དགོས་རེད། ང་ཚོ་ཆོས་ཉམས་ཆག་འགྲོ་དགོས་རེད། ང་ཚོ་ཆོས་ལ་ལྷག་ཡོད་མ་རེད་ད། ཆོས་ལ་རྩ་ཆེ་ཡོད་མ་རེད་ད། དངོས་གནས་སོ་ཆོས་དེ་ཆེད་དུ་སོ་སོ་བསོད་ནམས་བསགས་རེད། དེའི་སོ་སོ་འཇིག་རྟེན་དང་གཅིག་གི་ཚེ་རབས་ཚེ་རབས་ཕན་ཐོགས་རྒྱུ་བཟང་པོ་དེ་འདྲས་ཅིག་ཡོད་རེད། དེ་ཚོ་འགྲུབ་མ་འགྲུབ་ཟེར་ཡ་དེ་ད། ད་རྒྱ་གར་ལུང་པ་དང་བོད་ནས་ཡོད་བཤད་རྒྱུ་ང་རང་ཚོ་བོད་རིགས་སྤུན་ཟླ་ཚོ་གི་ད་ཆོས་ནང་པ་སངས་རྒྱས་པའི་ཆོས་དེ་ཚོ་ད་འགྲུབ་ཐུབ་ན་འགྲུབ་ཐུབ་རེད་མ་གཏོགས་ཕྱི་རྒྱལ་ན་ཡོད་བཤད་རྒྱུ་ང་རང་ཚོ་བོད་རིགས་མི་ཟེར་མཁན་དེ་དངོས་གནས་གསུམ་ད་ཆོས་སྒྲུབ་མཁན་ཟེར་ཧ་ལམ་དཔེ་ཉུང་ཉུང་རེད་འདུག་ད། དཔེ་ཉུང་ཉུང་། དངོས་གནས་ཁོ་རང་རེད་ད། འོ་མ་རེད་པ། ག་རེ་ར་ཅིག་ལས་ག་རེ་ཅིག་འགྲིག་གི་མེད་ན་འོ་མ་རེད་པ། འདི་བྱས་ནས་ཨ་ནི་ཅིག་གི་ད་ག་ཚོད་ཀྱི་ང་རང་ཚོ་བསོད་ནམས་ཟད་ན་ཨ་ནི་ང་རང་ཚོ་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཨ་ནི་སོ་སོ་གི་སྐུར་བ་འདེབས་པ་དང་མཚན་སྨད་ཞུ་ཡ་དེ་མང་རུ་མང་རུ་འགྲོ་འདུག་ད་འདི་བསོད་ནམས་ཟད་པའི་རྒྱུ་རེད་བ། ད་ལྟ་རྒྱལ་བ་རིན་པོ་ཆེ་འདྲ་བོ་ད་ང་རང་ཚོ་བོད་མི་ས་ཡ་དྲུག་ན་སུ་གཅིག་གི་བླ་མ་འདི་འདྲ་བོ་ཐོན་ཐུབ་མཁན་ཡོད་མ་རེད་ད། དྲང་པོ་བཤད་ན་ཆོལ་ཁ་གསུམ་ཚང་གི་ཨ་ནི་ཆོལ་ཁ་ཚང་མས་ཀྱི་ཨ་ནི་རྒྱལ་བ་རིན་པོ་ཆེ་ལ་བརྩི་བཀུར་དད་པ་བྱེད་མཁན་དེ་འདྲ་ཆགས་ཐུབ་མཁན་དཔེ་ཁག་པོ་རེད། རྒྱལ་བ་རིན་པོ་ཆེ་ནས་ཆོལ་ཁ་གསུམ་ལ་ཡག་པ་དེ་ད་བདག་པོ་ཕར་རུག་རུག་བྱས་ནས་དཔེ་དེ་ད་ལྟ་བར་དུ་དེ་འདྲ་བྱས་ནས་ཨ་ནི་ང་རང་ཚོ་བོད་པ་ཟེར་ཡ་དེ་སྐྱབས་བཅོལ་བ་བོད་པ་ཟེར་ཡ་དེ་ལ་ཡ་མཐོང་ད་ཨ་ནི་གཅིག་གི་བརྩི་བཀུར་གཅིག་གི་ད་ཕྱི་རྒྱལ་ཁག་གིས་ང་ཚོ་ལ་མཐོང་རྒྱ་གར་གཞུང་གིས་ང་ཚོ་ལ་ཡ་གཅིག་གི་བྱམས་སྐྱོང་བྱས་ཡ་དེ་ཚོ་རྒྱལ་བ་རིན་པོ་ཆེ་ཐུགས་བརྩེ་བ་ཆེན་པོའི་བཀའ་དྲིན་རེད་མ་གཏོགས་གཞན་ང་ཚོ་ད། སྔོན་མ་གནས་ཚུལ་གོ་ཡ་དེ་ང་ཚོ་གོ་གི་འདུག་བ། གོང་ས་མཆོག་མ་ཕེབས་སྔོན་ལ་ཡ་གཅིག་གི་བོད་པ་དེ་འདྲའི་སྐྱབས་བཅོལ་གཉེར་འཛུལ་ཡོང་རྒྱུ་དེ་ཚོ་པུ་ར་ཕར་སློག་ཡ་བྱེད་འདུག་བ། བོད་ལ་བཞག་ཡ་སྐོར་བཞག་ཡ་རྩིས་མི་འདུག་བ། ཐ་ན་འགེངས་འགྲོ་གི་བྱེད་འདུག་བ་སི་ཀིམ་གཞུང་གིས། རྒྱལ་བ་རིན་པོ་ཆེ་མར་ཕེབས་སྐོར་དེ་ཚོ་གཞི་ནས་ང་རང་ཚོ་བོད་པ་ཚང་མར་བཞག་འདུག་མ་གཏོགས་གཞན་ཚར་འདུག་བ། སུ་གཅིག་གིས་བསྡད་བཅུག་གི་ཡོད་ས་མ་རེད་ད། དྲང་པོ་བཤད་ན་ད་དེ་ཚོ་ང་ཚོ་བཀའ་དྲིན་རྗེས་དྲན་ཟེར་ཡ་དེ་ཤེས་དགོས་རེད་མ་གཏོགས་དེ་འདྲའི་གི་ད་གཅིག་གི་ལས་རྒྱུ་འབྲས་དེ་འདྲའི་ཅིག་ཧ་མ་གོ་ན་འོ་མ་ནི་པད་མོ་ག་རེ་ཆགས་འགྲོ་ས་རེད། འོ་མ་རེད་པ། ད་ང་རང་ཚོ་དངོས་གནས་ལས་ངན་པ་ཅིག་ཆགས་འོང་ས་རེད། འོ་མ་ནི་པད་མོ་བར་ཆད་ཆེན་པོ་རེད་བ། དེ་ང་ཚོ་གཟབ་གཟབ་མ་བྱས་ན་ཆགས་ཐག་ཆོད་ཆགས་ཀྱི་རེད། ད་ང་རང་ཚོ་བོད་པ་ཚོ་ད་སོ་སོ་གཞན་དག་ད་ཐག་རིང་པོ་བསམ་བློ་མ་བཏང་། སོ་སོ་ནང་མི་གཅིག་སོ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 ་གི་ད་ཕྱི་རྒྱལ་ཡོད་མཁན་ཚོ་ངས་ལབ་ཀྱི་ཡོད། ད་སོ་སོ་ལ་སྤུ་གུ་གཉིས་གསུམ་ཡོད་མཁན་པ་ཕ་མ་དེ་ཚོ་གི་སྤུ་གུ་གི་འཚར་ལོངས་བྱེད་དུས་ཙམ་པ་སོ་སོ་སྤུ་གུ་ག་འདྲས་ཅིག་འདུག་ལྟ་ད་པར་བརྒྱབ་ད་ག་འདྲས་འདུག་འོ་དཀའ་ངལ་ག་འདྲས་སྤྲད་ཀྱི་འདུག་ཡང་སྤུ་གུ་ལོ་10་15་20་དུ་སླེབས་དེ་ངའི་སྤུ་གུ་དེ་ཚོ་གི་ཕ་མ་དེ་ཚོ་གི་སྤུ་གུ་དེ་ཚོ་གི་ཚུར་ག་འདྲས་བྱེད་ཀྱི་འདུག་བྱམས་སྐྱོང་བྱེད་ཀྱི་འདུག་མི་འདུག་གཅིག་ལྟ་ད་རེད་བ། འོ་ཕ་མ་ཕར་གཡོག་རྒྱུག་གི་འདུག་ཚུར་གཡོག་རྒྱུག་གི་འདུག་གཅིག་ལྟ་ད་རེད་བ། ཕ་མར་ཕན་ཐོགས་ཀྱི་འདུག་ཐོགས་ཀྱི་མི་འདུག་གཅིག་ལྟ་ད། དྲང་པོ་བཤད་ད། སོ་སོའི་སྤུ་གུར་གཅེས་པ་བྱེད་ད། སྤུ་གུ་འདི་བཀའ་དྲིན་ཆེ་ས་རེད་མ་རེད། རྗེས་མ་རྒན་གོག་ཁ་གསོ་ས་རེད་གསོ་ས་མ་རེད། བསམ་བློ་ཞིག་བཏང་ད། དྲང་པོ་བཤད་ད། དེ་ཚོ་ཚང་མ་ཞིག་ལྟ་ད། ག་འདྲས་ཞིག་ལས་རྒྱུ་འབྲས་ག་བ་ཅིག་ག་སླེབས་ས་རེད། དྲང་པོ་ལབ་ཡིན་ད། ངས་ཕྱི་རྒྱལ་སྤུ་གུ་ཐ་ན་ཁ་ལག་ཡག་པོ་བཟོ་ཤེས་ཀྱི་མི་འདུག་བ། སྤུ་གུ་ལོ་18་20་དུ་སླེབས་དུས་ངའི་སྤུ་གུ་དེ་ཚོ་བས་ཁ་ལག་ག་བ་བཟོ་ཤེས་ཀྱི་རེད། ཟ་ལོ་ཞིག་མ་ཤེས་མི་འདུག་བ། ཐག་ལིང་མཐོ་པོ་ཅིག་སྤྲོད་ཐུབ་མི་འདུག་བ། སོ་སོ་ཐག་ལིང་དེ་སྤྲོད་ཐུབ་མི་འདུག་ན་ད་ཁོས་ཕ་མ་ལ་ག་རེ་ཕན་ཐོགས་རེད། སོ་སོ་ཟ་རྒྱུ་ཐག་ལིང་དེ་སྤྲོད་ཐུབ་ཀྱི་ཡོད་མ་རེད། དྲང་པོ་བཤད་ད། ཕྱི་རྒྱལ་དེ་ད་ལྟ་ངས་ཕྱི་རྒྱལ་གཏོང་པ་མི་མང་ཆེ་བ་ད་དེ་འདྲས་རེད་ད། སྤུ་གུ་དེ་ཚོ། དྲང་པོ་བཤད་ད། རེད་དམ་མི་འདུག་སོ་སོ་སྤུ་གུ་གཅེས་པ་བྱེད་རོགས། དྲང་པོ་ད་ངས་དངོས་གནས་ལས། ད་ངས་དེ་ག་ཚོད་ང་ཚོ་དངོས་ཡོད་ཀྱི་སྐད་ཆ་ག་རེ་ཡོད་པ་དེ་བཤད་ཀྱི་ཡོད། ད་ངས་ཕྱི་རྒྱལ་ལུང་པར་ཡོད་མཁན་ཚོ་ལ་རེད་བ། ཁ་ཤས་ད་སྙིང་རྗེ་ཕ་མ་ཁ་ཤས་ད་ཇོ་བོ་རིན་པོ་ཕ་མ་སྤུ་གུ་མ་མཐོང་ས་ངུ་གི་འདུག་ ཕ་མ་སྡུག་པོ་ཕ་མ་སྡུག་པོ་བཏང་སྟངས་གཉིས། སྤུ་གུ་ཁ་ཤས་ཀྱིས་ལས་རྒྱུ་འབྲས་མེད་མཁན་དེ་འདྲས་སྤུ་གུ་དཔེ་དཀོན་མཆོག་གསུམ་ཞེ་ན་སོ་དེ་འདྲས་འདུག་ད། མ་ནི་དཔེ་མོ། ག་ཅི་བར་ད་དེ་འདྲས། ཆོས་མེད་ཙང་ཆོས་ཟེར་མཁན་རྩ་ཆེན་པོ་དེ་ཉམས་ཆག་འགྲོ་ན་དེ་འདྲས་ཆགས་འགྲོ་གི་རེད། ཆོས་ཟེར་མཁན་རྩ་ཆེན་པོ་བྱས་ན་ཨ་ཙི་ད་ཕ་མ་ཟེར་མཁན་དེ་བཀའ་དྲིན་ཆེན་པོ་ཡིན་པ། ཕ་མ་ལ་སྙིང་རྗེ་གི་རེད། ཨ་ཙི་སྙིང་རྗེ། ཕ་མ་དེ་ཞོགས་ཀས་སྔ་པོ་དེ་འདྲས་ལངས། ང་ཚོའི་དོན་དག་ཁ་ལག་བཟོས། ང་ཚོའི་དོན་དག་རོགས་པ་བྱེད། ད་ད་ལོས་ང་ཚོ་ཕ་མ་ཕར་ལ་ཁ་རྒྱག་པ་བཤད་ད་ལས་ཐར་ས་མ་རེད་བསམ་ན་དེ་འདྲས་ཅིག་སླེབས་འགྲོ་གི་རེད། བསམ་བློ་འཁོར་ཤེས་མཁན་བྱས་ན་ད། དེ་གི་ད་ག་དུས་ནས་ཕ་མར་ངས་ནམ་ཡང་དེ་འདྲས་ཅིག་བྱེད་ཀྱི་མེད་ཟེར་བསམ་བློ་ཀུན་སློང་དེ་འདྲས་ཅིག་སླེབས་རེད། དེ་འདྲས་སླེབས་དུས་ཙམ་པ་ནས་ཕ་མ་དེ་ལ་རོགས་པ་ག་རེ་བྱེད་ཐུབ་དང་མཚམས་མཚམས་ཕ་མ་ཟུར་ནས་ཕ་མ་ལ་ལྟ་ནས་སྙིང་རྗེ་ནས་སེམས་པ་སྐྱོ་ནས་མིག་ཆུ་ཤོར་མཁན་དེ་འདྲས་ཡོང་གི་རེད། དེ་ཚོ་སྤུ་གུ་ཚོ་སྤུ་གུ་དཔེ་བཟང་པོ་དེ་ཚོ་རེད། དཔེ་ཕ་མ་བརྩི་བཀུར་ཡོད་མཁན་དཔེ་ཉུང་ཉུང་རེད། དེ་ཚོ་དཔེ་ཉུང་ཉུང་། དྲང་མོ་ད། དེང་སང་ཕ་མ་སྙིང་རྗེ་ད་སྤུ་གུ་འདི་ཚོ་དཀའ་ལས་ཁག་པོ་རེད། འོ་མ་རེད་པས་མོ། ད་འདི་ང་རང་ཚོ་ལས་རྒྱུ་འབྲས་མ་སྲུང་རེད། ང་རང་ཚོ་ལས་རྒྱུ་འབྲས་མེད་པའི་རྟགས་རེད། ང་རང་ཚོ་གི་ཡག་པོ་མ་བྱེད་པའི་རྟགས་དེ་འབྲས་བུ་སྤུ་གུ་འདི་ཚོ་གི་འབྲས་བུ་དེ་འདྲས་ཅིག་སྨིན་ཡོང་གི་རེད། ད་འདི་ཚང་མ་རྒྱུ་འབྲས་རྟེན་འབྱུང་རེད། གཅིག་གིས་གཅིག་ལ་མཐུན་ཡོང་གི་རེད། སྔོན་མ་སོ་སོ་ཕ་མ་བསྡད་པའི་སྐབས་དུ་ཕ་མ་ལ་ཞབས་ཕྱི་ཡག་པོ་མ་ཞུས། ཕ་མ་ལ་ཡ་སྡུག་པོ་བཏང་། ཕ་མ་ལ་ཁོང་ཁྲོ་མང་པོ་བསླངས། ཕ་མ་སེམས་མ་སྐྱིད་པ་བཟོས་ཡོང་དུས་སོ་སོ་སྤུ་གུ་དེ་གིས་སོ་སོར་ཏག་ཏག་འདི་ལས་རྒྱུ་འབྲས་དེ་ཏག་ཏག་ལེན་དགོས་རེད། ད་རི་མོ་ཤར་བ་ནང་བཞིན་སོ་སོ་སྒང་ལ་ཏག་ཏག་རྒྱབ་དགོས་རེད། ད་ཇོ་རིན་པོ་ད་ལྟ་སོ་སོ་སྡུག་ཅག་ད་སོ་སོ་དཀའ་ངལ་སྤྲད་ཀྱི་འདུག་ན། འོ་ལས་རྒྱུ་འབྲས་སྲུང་དགོས་རེད། སྔོན་མ་ཕ་མའི་སྐད་ཆ་བཤད་དུས་མ་ཉན། ཕ་མ་ལ་ཁ་རྒྱག་པ་བཤད། ཕ་མ་ལ་འབོར་ཤོད་བཤད་མཁན་དེ་འདྲ་ཡོད་རེད་བ། དེ་ཚོ་གི་འབྲས་བུ་ད་ལྟ་མེད། ད་ནང་དཀའ་ངལ་མང་པོ་སྤྲད། ཨ་ནི་སོ་སོ་ངུ་ཡ་ད་ཨ་ནི་ཅི་སེམས་མ་སྐྱིད་པ་ད་དེ་འདྲ་མ་འདྲ་ཆགས་འགྲོ། ཨ་ནི་སོ་སོར་ན་ཚ་གསར་པ་དེ་འདྲ་ཁྲག་ཤུགས་སླེབས་ཡ་འདྲ་བོ་ད་ཅི་ནི་ན་ཚ་སླེབས་ཡ་འདྲ་བོ་ཚང་མ་ལོ་སེམས་མ་སྐྱིད་པའི་ཐོག་ནས་ཡོང་གི་ཡོད་རེད་བ། གཟུགས་པོ་གི་འཕྲོད་བསྟེན་དེ་བདག་པོ་ག་འདྲ་ཅིག་རྒྱག་དགོས་མ་རེད། སེམས་མ་སྐྱིད་པ་ཆགས་དུས་ན་ཚ་དེ་འདྲ་མི་འདྲ་མང་པོ་ཅིག་རྒྱག་སླེབས་ཡོང་གི་འདུག་བ། ཨོཾ་མ་ཎི་པདྨེ་ཧཱུྃ། ད་དེ་འདྲའི་ར་ཤེས་འདོད་བྱུང་སོང་། ད་ད་རེས་ཨོཾ་མ་ཎི་པདྨེ་ཧཱུྃ། ད་ག་རེ་ཟེར་ན། དྲང་པོ་ད་ང་རང་ཚོ་ད་རྒྱལ་བ་རིན་པོ་ཆེ་ལ་ད་དངོས་གནས་བཀའ་དྲིན་རྗེས་དྲན་ཞིག་དུས་ཚོད་སླེབས་བསྡད་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ག་དུས་ནས་རྒྱལ་བ་རིན་པོ་ཆེ་ལ་ཡ་སྐུ་ཚེ་ཞབས་པད་བརྟན་པ། རྒྱལ་བ་རིན་པོ་ཆེ་དཔེ་བཀའ་དྲིན་ཆེན་པོ་ཡིན་པ་དེ་བཀའ་དྲིན་ནམ་ཡང་མ་བརྗེད་པ་ཅིག་སོ་སོས་ནས་སོ་སོ་དོ་བདག་རང་གི་ང་རང་འདྲ་བྱས་ན་དངོས་གནས་ང་རང་རང་གི་སྐད་ཆ་བཤད་ན་ང་རང་རང་གི་ཐོག་ནས་ངས་རྒྱལ་བ་རིན་པོ་ཆེ་ཧ་ལས་པའི་རྩ་ཆེན་པོ་བཀའ་དྲིན་ཆེན་པོ་རེད་བ། འཕགས་པ་སྤྱན་རས་གཟིགས་ལས་ལྷག་བཀའ་དྲིན་ཆེ་འཇིག་རྟེན་འདི་ན་ཡོད་མ་རེད། ཨོཾ་མ་ཎི་པདྨེ་ཧཱུྃ། དངོས་གནས་ལ་ཡིན་ད། ད་ང་རང་ཚོ་གི་ཁོག་པའི་མིག་དང་ལྟ་བའི་མིག་དངོས་གནས་རེད། ད་ང་མིག་ཞ་ར་ཅིག་མིག་བལྟས་མཁན་དེ་ད་རྒྱལ་བ་རིན་པོ་ཆེ་ཡིན་བསམ་ནས་སེམས་པ་ལ་སོ་སོ་དེ་འདྲས་ཅིག་བཀའ་དྲིན་ཅིག་དྲན་རེད་བ། རྒྱལ་བ་རིན་པོ་ཆེ་ཧ་ལས་པའི་བཀའ་དྲིན་ཆེན་པོ། ང་རང་ཚོ་སོ་སོ་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་འདི་ནང་ལ་ཡ་འཚར་ལོངས་བྱས། ཨ་ཙི་སྔོན་མ་ཆུང་ཆུང་སྐབས་དུ་དཀོན་མཆོག་གསུམ་འགྲོ་ས་སྡོད་ས་མེད་ས། དྲང་པོ་ཡིན་ད་ཟ་ས་འཐུང་ས་མེད་ས། དེ་འདྲའི་ཅིག་ང་ཚོ་དཀོན་མཆོག་གསུམ་ལམ་ཁ་གི་ལ་ཡར་འགྲོ་ནས་ང་ཚོ་ད་བོད་ཕྲུག་ཁྱིམ་སྡེ་ནང་བླུགས་བཞག་རྒྱུ་ང་ཚོ་སྤུ་གུ་ཅིག་རེད། འདི་རྒྱལ་བ་རིན་པོ་ཆེ་བཀའ་དྲིན། རྗེ་བཙུན་པད་མ་ལ་བཀའ་དྲིན་ཉག་གཅིག་ལ་བརྟེན་ཆུང་ཆུང་ནས་དཀོན་མཆོག་གསུམ་ཕ་གི་ནང་ལ་ཡར་འཚར་ལོངས་བྱས་ནས་ང་ཚོ་ད་ཚ་ཚ་འུར་འུར་བྱས་ནས་ཁོང་ནས་ཁ་ལག་ཞལ་ལག་ཁ་ལག་ཞིམ་ཐག་ཆོད། ཉལ་ས་དྲོ་ཐག་ཆོད། དུག་ལོག་ཡག་ཐག་ཆོད། དཀོན་མཆོག་གསུམ་ག་རེ་ཐོག་ནས་དངོས་གནས་གསུམ་འཐུས་ཤོར་རྐང་གཅིག་མེད་པ་དང་ནི་སོ་སོ་ཅིག་ཕ་མ་ཅིག་གསོ་བ་ནང་བཞིན་བྱས་ནས་ང་ཚོ་གསོ་ཡོད་རེད། དུག་ལོག་དེ་འདྲ་ཡོད་རེད་བ། བཀའ་དྲིན་རྗེས་དྲན། ངས་བཀའ་དྲིན་ནམ་ཡང་ངས་ད་ཅིག་གི་དྲིན་ལན་ལོག་འཇལ་ནམ་ཡང་མ་བྱེད་པ་ཤོག་སྨོན་ལམ་དངོས་གནས་དེ་ཏན་ཏན་སེམས་པ་ལ་རྒྱག་ཐུབ་པ་བྱེད་དགོས་རེད། ང་རང་ཡིན་ནའི་དེ་འདྲའི་རྟག་པར་རྒྱག་གི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ། དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད། ཞོགས་ཀས་ཡར་ནམ་ལངས་དུས་རྒྱལ་བ་རིན་པོ་ཆེ་སྐྱབས་སུ་འགྲོ། རྒྱལ་བ་རིན་པོ་ཆེ་ཞལ་མཇལ་ཐུབ་པ་བྱེད་ཀྱི་ཡོད། དགོང་དག་མར་མ་ཉལ་སྔོན་ལ་རྒྱལ་བ་རིན་པོ་ཆེ་སེམས་ལ་དྲན་ཐུབ་པ་བྱེད་ཀྱི་ཡོད། དྲང་པོ་བཤད། དེ་འདྲའི་ཅིག་ང་ཚོ་མ་དྲན་ན་ད་ལས་རྒྱུ་འབྲས་སྲུང་གི་མ་རེད་ད། ཨོཾ་མ་ཎི་པདྨེ་ཧཱུྃ། རེད་བ། དེ་འདྲའི་ར་ཅིག་ད་ད་རེས་དེང་སང་ང་ཚོ་ལས་ངན་པ་དེ་མང་འགྲོ་མང་འགྲོ་འགྲོ་དུས་ང་ཚོ་བསམ་བློ་དང་བཏང་ཡ་དེ་ད་ག་འདྲའི་ར་ཆགས་ས་རེད། དེ་འདྲའི་བསམ་བློ་བཏང་དགོས་རེད་ད་ང་ཚོ། ཨོཾ་མ་ཎི་པདྨེ་ཧཱུྃ། དེ་འདྲའི་ར་ཅིག་ད་རེས་ང་དེ་འདྲའི་ར་ཞུ་འདོད་བྱུང་སོང་རེད་བ། ཨ་ནི་ད་ང་རང་ཚོ་ཚང་མ་ལ་བོད་པ་མི་རིགས་ཚང་མ་ལོག་གི་སོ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 ་ཨ་ནི་ཅིག་གི་ད་ཆོས་ཟེར་མཁན་དེ་དང་པོ་ཆོས་དེ་བཞག་དགོས་རེད། སོ་སོ་མགོ་སྒང་ལ་ཆོས་དེ་རྩ་ཆེ་ཤོས་ཡིན་ཤག་དེ་ནས་གཞི་ནས་འདི་རྗེས་ལ་ཨ་ནི་སོ་སོ་གི་ད་ཕ་མ་དང་བཟའ་ཚང་དང་སྤུ་གུ་དང་སྤུན་ཀྱག་ད་དེ་ཚོ་སྒང་ལ་མར་རྒྱུག་དེ་འདྲ་བྱས་ནས་མར་འགྲོ་ཡ་རེད་མ་གཏོགས། སོ་སོའི་གི་འཁོར་བ་ལས་ངན་པ་དེ་དང་པོ་གལ་ཆེན་པོ་བརྩིས་ཚར་སོང་ན་དེ་ནི་གྲུབ་རྫོགས་འགྲོ་དགོས་རེད་ད། དེ་འདྲ་ཞུ་འདོད་བྱུང་སོང་། དགོངས་དག་ད་སྐད་ཆ་ད་ག་དེ་འདྲ་བཤད་མང་པོ་ར་ཆགས་སོང་།